ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། ཨ་ནི་བཟའ་ཚང་གཉིས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ད་རེས་ག་རེ་ཞུ་ཡིན་ཟེར་ན་ཨན་བོག་སིང་ཅིག་བྱས་ཡིན། ཨན་བོག་སིང་འདི་ག་རེ་ཡིན་ཟེར་ན། ད་ལྟ་ཁ་སང་ཡ་གི་ཕུར་པ་དབང་ཞུ་དུས་ཙམ་ནས་ཡ་གི་ཏེལ་མེན་ཀྲོན་ནས་ང་རང་སྤུན་ཀྱག་ཚོ་ཐུག་སོང་ཡ་གི། འོ་དེ་དུས་ནི་ཕུར་པ་དབང་དེ་ཉི་མ་གཉིས་རྗེས་ལ་ཕུར་པ་དབང་དེ་ཞུས། དེ་ནས་ཉི་མ་གཅིག་དེ་ང་ཚོ་ངལ་གསོ་རྒྱབ་བསྡད་ཡིན། དེ་ནས་མ་གི་ང་ཚོ་ཏེལ་མེན་ཀྲོན་ལ་ཕྱིན་ཡིན། མ་གི་ཕྱིན་སྤུན་ཀྱག་ཚོ་ཐུག་ཕྱིན་མ་གི། ཐུག་དུས་ཙམ་པ་ནས་ད་ལྟ་སྤུན་ཀྱག་ལྷུན་གྲུབ་ཀྱི་ཨ་མ་ཕེ་ནེ་ཚོ་སླེབས་བསྡད་ཤག་ཁེ་ན་ཨ་ཅག་བུ་ཁྲིད། ཁེ་ན་ཌ་ནས། ཁེ་ན་ཌ་རེད་པ། རེད། ཁེ་ན་ཌ་ནས་རེད། འོ་ཁེ་ན་ཌ་ནས་ཨ་ཅག་བུ་ཁྲིད་ཕ་གིར་སླེབས་བསྡད་ཤག་མ་གི་ལ། ཨ་ནི་ཨ་ཅག་བུ་ཁྲིད་ཀྱིས་ང་ཚོ་ལ་རྔན་པ་སྤྲད་སོང་། རྔན་པ་ཞིག་སྤྲད་སོང་། ཨན་བོག་སིང་ཞིག་བྱས་ཡིན། ད་དེ་ཅིག་གཟིགས་རོགས་གནང་ཞུ་ཡིན། ཨ་ནི་བུ་ཁྲིད། ཨ་ནི་བུ་ཁྲིད་ཀྱིས་འདི་ཅིག་ཧབ་ཇེ་ཀེ་ཊི་རེད། གང་ཞིག་ད་ག་རེ་ཡིན་ན་ངས་ད་ལྟ་འདི་ཧབ་ཇེ་ཀེ་ཊི་རེད། འདི་ཕུལ་ཇེ་ཀེ་ཊི། འདི་ཧབ་ཇེ་ཀེ་ཊི། ཧབ་ཇེ་ཀེ་ཊི། འདི་ངའི་ཕོ་གསར་ལ། རྒྱལ་མཚན་ལ། ཕོ་གསར་རྒྱལ་མཚན་ལ་སྤྲད་སོང་། རྒྱལ་མཚན་ནི་སུ་གོན་ན་འགྲིག་འདི་ང་ལ་ཡིན་ས། ང་ལ་སྤྲད་སོང་། འདི་ང་ལ་སྤྲད་སོང་། འདི་པད་མ་ཨ་མོ་ལ་སྤྲད་ཤག་དེ། ཨེམ་ཀེ་ག་ཅེ་དེ་དཔེ་ནག་པོ་འགྲོ་སོང་། སྙིང་རྗེ་ཁྲལ་དེ། ད་དེ་དུས་དེ་ད་ལྟ་འདི་མ་གཅིག་ཁྱེར་ཕྱིན་ཏེ་ཚང་མས་སེམས་པ་ཤོར་དེ་བྱས། དཔེ་སྙིང་རྗེ་ཤག་ཀ་ལར་དང་ཚང་མ་ནག་པོ་འགྲོ་ཁྲལ་དུ་དཔེ་ཡག་པོ་འདུག་འོ་འདུག་ཤག་སའིཛ་དང་ཨང་ཙ་ལ། སའིཛ་དང་པུ་ར་ཡག་ཁྲལ་དུ་དཔེ་ཡག་པོ་འདུག་ཧན་ཏོ་ནག་པོ་འགྲོ་སོང་། ཐུགས་རྗེ་ཆེ་གནང་། ཨ་ཅེ་བུ་ཁྲིད་ལ་ཐུགས་རྗེ་ཆེ་གནང་ལ་ཡིན། དཔེ་ཡག་པོ་ནག་པོ་འགྲོ། པོ་ལ་ནི་ཧབ་ཇེ་ཀེ་ཊི་དེ། ཧབ་ཇེ་ཀེ་ཊི་ནག་པོ་འགྲོ་འདུག་ཕུལ་བི་ནག་པོ་འགྲོ། ཡའོ། ས་པ་ད་འདི་དཔེ་བདེ་པོ་ཞིག་བར་ད་སྐོར་འདི། དཔེ་བདེ་པོ་རེད། ཀྲབ་ཀྲབ་ཆེ། ཡང་པོ་ཆེ། བདེ་པོ་ཞིག་བར་ཨ་མ་སའིཛ་འགྲོ་བ་ཀམ་གི་རེད། སའིཛ་ཁོ་རང་ཚང་མ་ཁོ་རང་སའིཛ་རེད། ཡའོ་དེ་ཧབ་ཇེ་ཀེ་ཊི་དེ་དཔེ་ཏག་ཏག་བྱས་པོ། ཉིས་ཆ་སུ་གོན་ན་འགྲིག་ཤག་འབྱོར་གེ་རྒྱལ་མཚན་གཉིས་སུ་གཡོག་ན་གཡོག་འོ་ས། ཧབ་ཇེ་ཀེ་ཊི་དཔེ་སྙིང་རྗེ་པོ་འདུག་ཀ་ལར་དཔེ་ནག་པོ་འདུག་ཨ་ནི་ང་རང་བེག་ནི་སྔོན་ཁོ་རང་ཆུ་བ་དེ་ནི་སྒང་ལ་འཁྱེར་ཡ་དཔེ་ཡག་པོ་འདུག་ཚོན་ཁྲ་ཁོ་རང་ནག་པོ་ཤུགས་འགྲོ་སོང་། སྙིང་རྗེ་ཁྲལ་འདུག་ཨ་ཅེ་བུ་ཁྲིད་ལ་སྐུ་མཁྱེན་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ་ལབ་ཡ་ཡིན། དཔེ་ནག་པོ་འགྲོ་སྤྲད་སོང་དེ་རིང་། འོ་འདི་གཅིག་ཞུ་ཡ་ཡིན་རོ། ཨ་ནི། ཨན་བོག་སིང་འདི་ཚར་སོང་། འདི་ཚར་སོང་པ་ཤ། འོ་ཡ། ད་ཨ་མདོ་ཆེ། ད་དེ། ང་ཚོ་ཕོ་གསར་གི། ད་ངས་དེ་ཕོ་གསར་དམག་མི་ཆུ་ཚོད་ལས་དེ་ཡོད་རེད། ད་དེ་རིང་མ་གི་མོལ་ལ་གཅིག་ཕྱིན་ཡིན་རོ། ད་ཁོ་གི་ཨུ་ཚུགས་རྒྱག་ནས་ཉོ་བཅུག་སོང་། གཅིག་ཉོ་བཅུག་སོང་མ་གི་ལ་རེད། མོ་གོང་ཟེར་ནས་ཀྱི་དཔེ་ཛ་བར་ཛ་སི་ཁོ་རང་ཞིག་ཉོས་བཅུག་སོང་ད་དེ། ད་ཁོ་ང་ལ་ཡ་ཧམ་གོ་ཉོ་རེད་ས། ད་ང་ལ་ཧམ་གོ་ཅིག་ད་མོ་གོ་ཏོ་ལེ། ཧམ་གོ་ཡི་གེ་ཨ་ལི་མ་རི་གཉིས་ཏག་ཏག་ཡོད་ཡི་གེ། ཨ་ལི་མ་རི་གཉིས་ཏག་ཏག་ཕྲུ་གུ་ཁ་ཆུ་ད་ཁོ་ཚོ་ཏེས་ཅིག་ཡི་གེ་བཞག་ཞིག་འདུག་ང་གོ་ཡ་རེད་པོ་ར། ང་ལ་ཧམ་གོ་གོ་ཡ་མི་འདུག་ལ་ཡི་གེ་ཧམ་གོ་ག་ཚོད་གོ་གོ་ཡོད་ལ་ཡི། ཕ་ཅེ་སུ་ཅེ་ག་ཚོད་གཅིག་ཉོ་རེད་ས། ཨ་ནི་ངས་འདི་ཞིག་ཉོ་རོགས་བྱེད་ལེ་ད། ཊེག་པེན་ཊི། ཊེག་པེན་ཊི། ད་འདི་འདྲ་ང་གོན་ཡ་དགའ་བོ་ཞིག་ཡོད་དེ། འདི་མི་དེ་ལ་གོ་རེད་ང་ཡིན་གྱི། འདི་ག་རེ་ནས་བ་ཛར་འགྲོ་ནས་གོན་ན་འགྲིག་འདུག་རྩེད་མོ་རྩེ་དུས་གོན་ནས་འགྲིག་འདུག་ག་པར་འགྲོ་ནས་གོན་ན་འགྲིག་ད་འདི། འོ་འདི་འདྲ་ཞིག་ཉོ་རྒྱུ་ཡོད་ད་ཁོ་ལ། ད་དེ་ལ་གོང་ཞུ་སྤྲད་ཞིག་བྱོས་རེད། ང་ད་འདི་ག་རེ་ས་མ་ཞུ། ད་གོང་ད་ལྟ་ཆེན་པོ་རེད་ཞིག་ད་ང་མི་ཆོག་མི་འདུག་ཨ་ནི་དེ། ཨ་མ་ལ། ཨ་མ་ལ། ཨ་ཧ། ཨུ་ཚུགས་སྐོར་རྒྱག་ནས་ཟེར་ཁ་ཆོག་ང་མོ་གོ་ལ་འཇུ་ད་མང་ཁྲལ་ཡོད། ང་ལ་ཉན་གི་མི་འདུག་བུ་ཁ་ཆོག་ཉལ་ཀ་ཞིག་དགོས་ཀྱང་སོང་དེ་ལྷའི་སྣང་བ་འགྲོ་སོང་ད། འཇུ་ད་དཔེ་སྙིང་རྗེ་ཤག་འཇུ་ད་མང་ནམ་རྒྱུན་མ་ཉོས་ལབ་གི་ད། ད་རེས་ཉོས་མ་ཉོས་ལབ་གི་མི་འདུག་མི། དེ་སྙིང་རྗེ་འདུག་དེ་སྙིང་རྗེ་འདུག་དཔེ་སྙིང་རྗེ་ཤག་རྐང་པར་བསྡད་ཞིག་འདུག་ཨ་མ། འདི་ཉལ་ལ་ང་ཚོ་ལ་ད་ལྟ་རེས་སོ་ཕྱི་རྒྱལ་ཚོ་སྤུན་ཀྱག་ད་ཁ་སོ་རེ་གྲོགས་པོ་ད་དེ་ཚོ་ཁོང་འཇུ་ད་ཧམ་གོ་མང་པོ་བསྐུར་སོང་། དེ་ཡིན་ཙང་ད་ད་ལྟ་ཡི་གེ་ཧམ་གོ་མང་པོ་ཞུས་ཡོད་ད། ད་ད་རེས་ཡང་མོ་ལ་འདི་ཅིག་ཉོས་སོང་། ད་འདི་ང་སྣང་བ་རོགས་ཅིག་འགྲོ་སོང་དེ། ཏག་ཏག་སའིཛ་བི་སྙིང་རྗེ་ཁྲལ་ངོ་ནོ་གོ། ཧམ་གོ་དཔེ། སའིཛ་བི་ཚད་ཏག་ཏག་བྱས། ཀ་ལར་བི་སྣང་བ་འགྲོ་སོང་། ཨ་ནི་རྐང་པ་ལ་ཡང་པོ་བདེ་པོ་ཞིག་འདུག་དཔེ་སྐྱིད་པོ་ཤག་ཐུགས་རྗེ་གནང་བསྟན་འཛིན་རྒྱལ་མཚན་ལགས། ངས་ཀ་རན་རེད་ད་ཀ་རན། ཀ་རན་གྱིས་ང་ཚོ་ལ། ཨར་ཇུན་མ་རེད་ད། ཨར་ཇུན་ཡི་གེ་ནང་ལ་དེ་ཡོད་ར་ཨར་ཇུན། ཀ་རན་དེ་ལས་དེ་ཡོད་ར། ཡ་ཨར་ཇུན་གྱིས་མཐོང་རོགས་ཡ་ཨར་ཇུན་ཞིག་ལུག་ཡ་ང་ལ། ད་ལྟ་ཅི་ཆེ་བོ་དུ་ལུས་ཆེ་བོ། ལགས་སོ། ཨ་ནི་ད་ག་རེ་ཐུགས་རྗེ་ཆེ་ཞུ། རྒྱལ་མཚན་ཁོ་རང་འདི་ཉོས་ཡིན་པ་འདི་ཅི། རྐང་སུ་དེ། རྒྱལ་མཚན་ང་ལ་རྐང་སུ་འདི་ན་ཁ་ཐོར་ཆ། ཆ་གསུམ་ཡོད་རེད་ས་དེ། ཨེ་ཌི་ཌ་སི་རང་དེ་འདི་འཇུ་ཏོ་མཉམ་དུ་གོན་ས་དེ་ཉོས་སོང་། ཁོ་རང་ལ་དེ། རྒྱལ་མཚན་ཁོ་རང་ལ་འདི་ཉོས་སོང་། པཱ་ལགས་ད་སུ་གོན་ན་འདི་ཞེས་རྐང་པ་ཏག་ཏག་ཚང་མ་སའིཛ། འདི་ག་ཚོད་ཅིག་ངས་གོན་གི་རེད་ཡང་ཁོ་གཡུག་གི་རེད། ཁོ་གཡུག་གི་རེད། ཧ་གོ་ཁོ་བཞག་བཞག་རེད་ངས། ང་ལ་རྐང་པ་ཏག་ཏག་རེད་ཤག་རྐང་པ་ནི་ཏག་ཏག་རེད་ཤག་ངས་ཕ་གི་གོན་ཡིན་པ། འོ་འདུག་བྱས་ད་ངས། ག་རེ། བར་གིན་སི་ཊོག་བར་གིན་སི་ཊོག་ས་དེ། བར་གིན་སི་ཊོག་རེད་ཟེར་ད། བོ་སི་ཊོན། མ་རེད་མ་རེད། སྙིང་རྗེ་བདེ་པོ་འདུག་རྐང་པ་ཡང་ང་ཞིག་འདུག་དཔེ་ཡག་པོ། འདུག་མིང་། ཏིས་ཏ། མང་པོ་ཡོད་རེད་མིང་། དེ་ཧང་གོ་སྙིང་རྗེ་ད་ཡ་དེ། དཔེ་འདྲ་ཧང་གོ་ལ་ཏག་ཏག་བྱས་དཔེ་སྙིང་རྗེ། ལགས་སོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། Hello, behind the scene, cut, cut. Cheat. Aya. ག་རེ། སང་སང་སོ་ལེ་རེད། ད་འདི་གི་གླིང་ལེ་ནི། ད་སང་སང་སོ་རེད་ཡ། ད་སུ་ལུ་སུ་ཀྱང་དེ། ད་འདི་གང་ཚ་སུ་ལུ་ས་བ་སྐྱེ་ད་ར། ཨ་ནི་ཡོང་ཆེ་ནི། ད་སང་སང་སོ། འདི་མ་གཏོགས་ངོ་མ་སང་སང་སོ་གི་ཏི་ཞིག་དེ་ཤོར་འདི་མ་གཞན་པ་འདི་གང་ཚ་འདི་སུ་ལུ་ས། ངོ་མ་ནི་ཧ་མ་གོ་ནི་ཀེ་རེ་ཊིན་ཊི་རིཊ་མེན་ཊི་འགྲོ་ཆི་དེ་ཡིན་ས་ར། ཨ་ནི་ཡོང་ཆེ་ནི་ད་ཟེར་ས་ད་ལམ་ས་འཕྲོ་ལ་འགྲོ་གོ་རེད་ཨ་ཉིན་ཅེ། ད་དེ་རིང་སང་སང་སོ་ཡ་རེད་དེ། དམ་ལ། ཚོ་ཧན་རེད། ཟོས་ཟིན་བཏང་འོ་ད་ག་འདྲ། རེད་རེད། ད་ཟོས་ས་ནས་རི་ཛལ་སྟོན་གོ། ཨ་ནི་འདི་རེད་ཁོང་ཚོ་ཅིག་པར་ལར་འདི་ཡ་བདེ་སྐྱིད་གླིང་ག་ཅིག་འདི་འགྲམ་ལ་སུའི་ཏ་ཅིག་ཝ་སི་ལ་ཡི་རེད། རོགས་པ་དེ་ད་ང་ཚོ་ལན་ཆི་བྷི་རེག་རེད་ཚེ་གང་ང་ནི། ལགས་སོ། ཕྱི་རེད་ཤག་དང་པོ་འདི་ལ། དང་ཤོས་སི་ཊེབ་འདི་སྐྲ་བཅོས་རེད་ཤག་རེད། ནི་ཨ་ཅག་ལགས་ཡི་བྱེད་འདུག་ཨ་ཅག་མོ་ལགས་ཡག་པོ་བྱེད་རེད། འདི་ཨམ་ལ། ཁྱིའུ་བཞིན་འདི་ཤག་རེད་འདི། སྐྲ་ཀ་ལར་བཏང་ཡ་མེད་ལ་ཟེར། སྐྲ་དཀར་པོ་རང་དགའ་ཡི་འདུག་ལ་ཟེར་ཨམ་ལ་ནི་ཡ། འོན་ཆེ་ནི་སྐྲ་ཀ་ལར་བཏང་ཡ་མེད་ལ་ཟེར་འདྲ། कलर एक बार लगाएगा ना, फिर बार बार लगाना पड़ता है। एक बार ग्लोबल पे लाओ, कोई दिक्कत नहीं है। ཚོ་ཧན་རེད། ཡང་ར། ཁེ་བཟང་ར་ཁོ་ཚོ་རྗེས་མ་ཟེར་ཀྱུ་ཞིག་འདས་ར། ལ་ཅི་ར་ཡ། ཧེ་ལོ། ཨམ་ལགས་ཀྱི་ད་ར་ཡུ་ཊུབ་སབ་སི་ཀ་རའི་བར་གཟིགས་མོ་བ་རྣམ་པ་ལྷན་རྒྱས་ལ། མི་ཚེ་གཅིག་ལས། འོ་ནི་ཞིག་ན་ད་སི་ལི་སི་ལི་སྙིང་རྗེ་ཞུ་ཡོད་རེད། ད་སི་ལི་རྒྱན་ལྡན་ལ་གཞན་ད་བཞག་ས་རེད། དུས་ཚོད་ག་དུས་རེ་ཞིག་འགྲོ་མེད་ཁྱེད་ལ་དགོས་ནས་བཟོ། དེང་སང་གཉིད་ལམ་ནང་ལ་ང་གཉིས་ལག་པ་འཇུ་ནས་འགྲོ། དེ་ཕྱིན་ཚེ་སྔོན་མའི་ལས་ལ་ང་གཉིས་ཐུག་མི་འགྲོ། ད་ག་ཚོད་མ་འགྲོ་ལ་ནས་སེམས་གཏིང་མདུན་ལ་ཤོར་དངོས་གནས་ཤོར། ཁུ་སིམ་གྱི་མཚན་མོ་རླུང་གྲང་མོ་ཁྱེར་སོང་། ཤིང་ནགས་ཀྱི་མེ་ཏོག་ང་ལ་རྒྱུ་མཚན་ཅིག་སྤྲད་སོང་། བུ་མོ་གི་སྒྲུང་འདི་ནང་ལ་བུ་ང་ཡི་པད་གོ་དང་སྤོ་ལགས་དང་རྨོ་ལགས་ཆ་ཆ་མི་ཚེ་མཉམ་པོ་སྐྱེལ་དགོས། མ་བྱེད་ཡུན་རིང་སོང་ཉི་མ་སྐྱིད་པོ་དུས་ཚོད་ཐོན། སེམས་ཀྱི་ན་ཚ་འདི་ལ་བཅོས་ཐབས་མི་འདུག་དཀོན་མཆོག་མཁྱེན། བརྩེ་བ་འདིའི་ནང་ལ་ཉིད་ཀྱི་དྲི་བ་ཚང་མས་ལན། དངོས་གནས་ལ་ས་ཉིད་ཀྱི་དྲི་བ་ཚང་མས་ལན། ཁྱི་སང་ཁྱི་སང་། बहुत सुंदर हो गया आपका। ते ད་ཚར་རེད། नहीं, नहीं, कल तो बना लेना, मैं तुम्हारा भी कंप्लीट। Wow, སྐྲ་ཡག་པོ་བྱས།